ཡ་ད་ང་ཚོ་ཊེན་ཊམ་ནང་འགྲོ་འདོད་ཡོད། མེ་ཊྲོ་ནང་འགྲོ་འདོད་ཡོད། མེ་ཊྲོ་ནང་འགྲོ་འདོད་ཡོད། ཡ་ད་ང་ཚོ་དེ་སླེབས་སོང་ལེ། ལྐོག་ཏུ་རེད་ལ། ཁ་ཅིག་ད་ད་ཁ་ཅིག་ད། སུ་རེད། ཨོ། འདི་འདི་ཤ་ཅི་འདི། ཨ་ཅག་དགུ་དེར། ད་སླེབས་སོང་དགོན་པ་ལ་ཚོ། ད་དེ་རིང་འོ་ད་ང་ཚོ་ཨ་ཅག་ནི་ཉལ་ཁ་འགྲོ་རེད། ཨ་ཅག་འདི་ནི་འགྲམ་རེད། བ་སང་ཁ་བསྡུར། ང་ཨ་ཅག་ད་དེ་སླེབས་སོང་། གུ་རུ་འབུམ་ཚོགས་ལ་འཁྲིད་ཤག་Bonjour. Merci. ལག་པ་སྤྲད། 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 Eh bien voilà, et du coup, on va pouvoir te dire bienvenue à toi. Pas de souci. C'est tout bon. Voilà. Bienvenue. Bonjour. Bonjour. Je crois que je l'ai pas assez serré. ལག་པ་སྤྲད། Voilà. Voilà. On le met comme ça, ça va aller ? Oui, ouais, oui, oui. Oh, pardon. Merci. Voilà, c'est un peu approximatif. Oui. Bienvenue. Oui, merci. ཨོ་ཁ་མ་ད། ད་འགྲོ། ད་འདི་སླེབས་སོང་། ད་འདི་སྤུ་གུ་བཅོལ་ས་འདུག་དེ། ད་འདི་ཅིག་སྤུ་གུ་བཅོལ་ས་རེད་དེ། ད་འདི་འགྲོ། ལམ་ཚོ། ཕེབས་ཤོག་ཕེབས། བཙུན་མོ་ཙག་གི་ཁྱོར་རྒྱུ། ད་ས་ཡི་ཨིས་ཀེ་ཨུ་པར་ར་གོ་ཕིར་ཨུས་ཀེ་ས་ཐོར་བེ་འགྲོ། འདི་མ་རེད། གཞན་དེ་མ་རེད། གཞན་དེ་ཕར་འགྲོ་དགོས་རེད། ད་འདི་ཁྱོད་འདི་ན་ད་སེ་འདི་གར་ཤག་ཁོ་ཁྱི། བཀྲ་ཤིས་བདེ་ལེགས། ཕ་གི་ཡོད། ཕ་གི་འགྲོ། ཨོ་ད་ང་ཚོ་དེ་ལས་སོང་། ད་ཆ། བཀྲ་ཤིས་ཀྱང་སོང་། མ་འགྲུབ་གྱུར་ནས་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཞིང་ཁམས་སུ་ཕན་བདེའི་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། མི་ཞབས་པད་བསྟན་འཛིན་རྒྱས་པའི་ས་དང་ཡན་ལག་བསྟན་པའི་རྒྱུན་དང་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རིགས་གསུམ་ལྷ་ལྔ་19་ལྔ། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ས་གསུམ་རྣམ་འགྱུར་ཆེན་པོ་མཉམ་མེད། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག་རང་དང་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ འོ་ལགས་སོ། དེ་ནས་ད་ལྟ་ཆུ་ཚོད་12་ནས་ཆུ་ཚོད་2་པ་བར་ལ་ཨ་ནི་གཉིད་མེད་གོང་གི་ཁ་ལག་གི་དུས་ཚོད་རེད་ཤག་དེ་ནས་གཉིད་མེད་གོང་གི་བཞེས་ལག་དེ། སྤུ་གུ་ལེན་ག་ལེ་ཡིན་པ་རེད་ཤག་སོ། བ་ལ་ཕ་ཤ་བ་ལ་ཕ་ཤ་བ་ལ་ཚོ་ལ་ལུ་ཚོ། ཇུ་ད་གོན་ཇུ་ད་གོན་ཇུ་ད་གོན། ཁ་ལག་ཡོད་ཡག་པོ་འདུག་ར་དེ། ཁ་ལག་དེ། སི་ཝིན་འབྲས་དཱལ་མཆོད་མེ་སབ་ཇི་དེ་སྣ་ཁ་ཡག་གྲས་འདུག་ད་ང་ཚོ་ཁ་ལག་ཟ་དེ་ཡོད་པོ་ང་ཚོ། ང་ཚོ་ཁ་ལག་ཟ་དེ་ཡོད། ཨ་ནི་ཆུ་ཞོ་ཚང་མ་འདུག་ང་ཚོ་ཕེ་མི་ལི་པུ་ར་ཁ་ལག་ཟ་དེ་ཡོད། ཁ་ལག་ཡག་ཡག་པོ་འདུག་ནི་འོ་ར། ཁོང་ཐོ་རེ་ཁ་ལག་འདུག་ཨ། སིན་ཞིམ་པ་འདུག་སབ་ཇི་ཞིམ་པ་འདུག་ཨ། དེ། ཏོང་མོ་ཏོང་ཀེ་ཟེར་འདུག་དེ། ཡོད་ཞིམ་ཨ། ཁ་ལག་ལྷག་ཡོད་མ་ད། རིག་པ་དཔེ་དེ། ཏོང་མོ་ཏོང་ཀེ་ཟེར། དེ་ལན་གཉིས་འདུག་ར། ཁ་ལག་ཞིག་ལན་གཉིས་འདུག་ལན་གཅིག་དེ་ལ་ཞིག་ར། ལན་གཅིག་དེ་ལ་འདུག་ལན་གཅིག་དེ་ལ་འདུག་ཁ་ལག་ཡོད་ཁྲ་རྒྱུ་འདུག་ཨ་ནི་ག་ཚོད་དགོས་ན་ཁྱི་ལེན་འདུག་ཁོ་རེ་ར། ལབ་པ་ལེན་འདུག་ར་ལེན་ལ། ལན་འདི་འདུག་འདི་ཡོད་ཡག་པོ་ཅིག་ལེན་ཤག་ག་ཤེད་ཨོ་ཡ་ཅག་ཤི་ལེ། དགོང་དག་འདི་ལ་ཟ་དེ་ཤི་ཤི། ཀུ་ཤི་ལ་འདི་ལ་ཤི་ཤི། ཨ་དགོང་དག་དེ་ང་ཚོ་སྒུག་དེ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རྒྱུད་ལ་སྦྱངས་ནས། དེ་ནས་ད་དེ་དེ་ནི་རྩ་བ་གཙོ་བོ་ཆགས་བསྡད་ཡོད་པ་རེད་བ། དེ་དེ་དེ་ང་རང་ཚོ་སྤྱིར་བཏང་ནང་ཆོས་དེ་ལ་ཨ་ནི་ད་ལྟ་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་དང་། ཨ་ནི་ལྟ་བ་རྟེན་འབྱུང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཡིན་པ་ད་དེའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་དེ་དེ་ཨ་ནི་དམིགས་གཞི་དེ་ལ་ཨ་ནི་ཟབ་མོ་སྟོང་ཉིད་ལ་དམིགས་པའི་ལྟ་བ་ཟེར་ཡ་དེ་ལ་ཡང་བསམ་བློ་གཏོང་དགོས་རེད། ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དེ་དེ་དེ་ད་དང་པོ་དེ་ལ་སེམས་བསྐྱེད་དམ་པ་ཟེར་ཡ། གཉིས་པ་དེ་ལ་ཨ་ནི་དངོས་མེད་དམ་པ་ཟེར་ཡ། དེ་ནས་གསུམ་པ་དེ་ལ་བསྔོ་བ་དམ་པ་ཟེར་ནས་དེ་འདྲ་བྱས་ནས་དམ་པ་རྣམ་པ་གསུམ་དེ་ལ་བརྟེན་ནས་རང་གིས་ཉམས་ལེན་བྱེད་དགོས་ཡོད་རེད་ཟེར། ག་དུས་ཡིན་ན་ཉམས་ལེན་བྱེད་ཡ་དེ་ལ་འདི་གསུམ་དེ་མ་ཚང་བ་ཡིན་ན་ཨ་ནི་ཉམས་ལེན་ཡག་པོ་ཡོང་གི་ཡོད་མ་རེད་ཟེར། དེ་བྱས་དུས་སྐུ་གསུམ་དེ་ཚང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། Donc, le premier aspect qui est nécessaire pour la pratique du dharma, c'est cette attitude de l'esprit parfaitement pure, cette attitude correcte, on va dire cette attitude correcte de l'esprit, qui consiste dans l'esprit d'éveil, dans la motivation altruiste de l'esprit d'éveil. Mais ce n'est pas tout. Ensuite, donc ça c'est l'introduction, la partie préliminaire de la pratique. Et le corps de la pratique, lui, doit être constamment accompagné par la vue, la vue correcte, la vue juste, qui est la vue de la vacuité, la vue de l'insubstantialité des choses. Et donc, en fait, la pratique, pour être véritablement fonctionnelle, doit combiner trois authenticités, trois saintetés, comme on veut, qui sont la motivation simple et authentique de l'esprit d'éveil, la vue simple et authentique de la vacuité, et à la fin également la réversion des mérites ou dédicace, donc des mérites à l'obtention du parfait éveil. Si ces trois éléments sont réunis, la pratique est authentique. Si de ces trois éléments, au moins un fait défaut, la pratique est défectueuse. Donc il faut maintenant avoir bien en tête le deuxième aspect, c'est-à-dire la vue, la vue correcte de la vacuité, la vue de la nature insubstantielle de ce monde. ད་ཁོང་དགུང་ལོ་26་འདྲ་ཞིག་ཐོག་ལ་ཨ་ནི་ཅིག་བློ་གྲོས་དཀའ་བ་སྤྱད་ས་ལ་ཕེབས་ནས། ད་ངེས་འབྱུང་གི་སེམས་བསྐྱེད་ཚུལ་བྱས་ནས། དེ་ནས་མཆོད་རྟེན་རྣམ་དག་ཐང་ལ་ཕེབས་ནས་རང་གི་དབུ་སྐྲ་རང་གིས་ཕུད་ནས། དེ་ནས་དཀའ་བ་སྤྱད་ས་ལ་ཕེབས་ནས། དེ་ནས་ཁོང་ལོ་6་ནང་ལ་དཀའ་བ་སྤྱད་ནས། དེ་ནས་རྗེས་སུ་དེ་ནས་ཁོང་ལོ་6་གི་རྗེས་སུ་དེ་ནས་ཁོང་མངོན་པར་རྫོགས་པར་སངས་རྒྱས་པ་ད་དེ་འདྲ་རེད་བ། ཕལ་ཆེར་ལོ་29་ནང་ལ་ཁོང་རོ། དེ་འདྲའི་དུས་ཚོད་ཆགས་འདུག་དེ་ནས་ལོ་35་འདྲ་ཞིག་ཐོག་ལ་དེ་ནས་ཁོང་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་ཁོང་རྒྱ་ཆེ་ཐམ་པ་གི་བར་དུ་དེ་ལ་དེ་ཁོང་གིས་ཨ་ནི་ཉི་མ་ལྷག་པར་བྱས་ནས་ཨ་ནི་ཆོས་གསུངས་རེད། མི་སུ་ལ་ཡང་ཨ་ནི་ཅིག་ཁོང་རང་གང་ཟག་སོ་སོ་གི་དབང་པོ་རབ་འབྲིང་ཐ་གསུམ་བྱས་ནས་ཁོ་ཚོ་ག་རེ་དཀའ་ཁག་ཡོད་པ་ཡིན་ན་ཚང་མ་མཁྱེན་གྱི་ཡོད་རེད་བ། ཐམས་ཅད་མཁྱེན་པ་དེ་ཡོད་རེད། མཁྱེན་གྱི་ཡོད་རེད། དེ་ནི་དེ་གི་ཁམས་དང་དབང་པོ་དང་བསམ་པའི་ཤེས་རྟོགས། ནི། ད་འདི་སོང་། འོ་ད་དེ་འདྲ་བྱས་ཏེ་ཨ་ནི། ཁ་འོག་བསམ་པའི་ཆོས་དྲུག་ལ་བརྟེན་པའི་ཐེག་པ་རིམ་པ་མང་པོ་ཅིག་སོང་རེད། དེ་བྱས་ཏེ་སངས་རྒྱས་ཀྱིས་ད་ཆོས་ལོ་40་ནང་བཞིན་ལ་གསུངས་པའི་སྐབས་སུ་དེ་ཨ་ནི་ཆོས་དེ་ལ་ང་ཚོ་སྔ་འགྱུར་རྙིང་མ་གི་ཡིན་ན་ཨ་ནི་ཁོ་རང་ཚོས་བསྡུས་པ་ཡིན་ན་ཐེག་པ་རིམ་པ་དགུ་ཟེར་ཡ་དེ་ནང་ལ་འདུས་ཡོད་རེད། དེ་བྱས་ཏེ་བཟང་མོ་གི་རྒྱལ་པོ་བཛྲ་གུ་རུ་འདི་ལ་ཨ་ནི་ཐེག་པ་རིམ་པ་དགུ་གི་ཕན་ཡོན་དང་ནང་དོན་ཚང་མ་འདུས་ཡོད་རེད། དེ་གི་ཨ་ནི་གཟུངས་སྔགས་ཀྱི་རྒྱལ་པོ་ཟེར་གྱི་ཡོད་རེད། བཛྲ་གུ་རུ་འདི། Pourquoi appelle-t-on, pourquoi dit-on que le དུས་གསུམ་འཇིག་རྟེན་ཁམས་འདིར་ཚངས་མེད་ཀྱི། རྒྱལ་བའི་བཀའ་ལས་རྩོད་མེད་སྤྲུལ་སྐུ་གྲགས་ཟེར་ནས་ཨ་ནི་ཐང་ཡིག་གི་ནང་ལ་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། དེ་བྱས་ཏེ་ཨ་ནི་ཨོ་རྒྱན་གྱི་སློབ་དཔོན་པདྨ་འབྱུང་གནས་ད་སྤྱིར་བཏང་ཨ་ནི་སྟོན་པ་སྐུ་གསུམ་གྱི་རྣམ་པར་ཐར་བ་ལས་བསྟན་དུ་མེད་ཀྱང་། ད་ག་རེ་ཟེར་ན། གུ་རུ་རིན་པོ་ཆེ་ལ་ཨ་ནི་གུ་རུ་རིན་པོ་ཆེ་གི་ཆོས་སྐུ་ཡོད་རེད། གུ་རུ་རིན་པོ་ཆེ་གི་ལོངས་སྐུ་ཡོད་རེད། གུ་རུ་རིན་པོ་ཆེ་གི་སྤྲུལ་སྐུ་ཡོད་རེད། དེ་བྱས་ཏེ་ཨ་ནི་ཁོང་སྐུ་གསུམ་གྱི་རྣམ་པར་ཐར་བ་ཟེར། ད་སྐུ་གསུམ་གྱི་མཛད་འཕྲིན་སྐྱོང་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་དེའི་ནང་དུ་གསུང་གི་ཡོད་རེད་བ། ཨ་ནི་དེ་ནང་ནས་བྱེ་བྲག་ཏུ་གུ་རུ་ཉིད་རྒྱལ་བའི་ལུང་གི་བསྔགས་ཚུལ་རྣམས་མདོ་མྱང་འདས་དང་། དབུས་འགྱུར་ཚལ་ལུང་བསྟན་པའི་མདོ་སོགས་ལས། གསུང་ཚུལ་རྒྱས་པར་ཐང་ཡིག་སོགས་ལས་གསལ་བར་ཤེས་ཤིང་། མྱང་མཛད་རྣམ་ཐར་གསོལ་འདེབས་ལས། འཛམ་གླིང་བྱེ་བ་ཕྲག་བརྒྱའི་ཞིང་ཁམས་སུ། ཨོ་རྒྱན་པདྨ་བྱེ་བ་ཕྲག་བརྒྱའི་སྐུ། ཞེས་གསུངས་པ་ལྟར་ཨོ་རྒྱན་ཆོས་ཀྱི་རྒྱལ་པོ་སྲས་ཀྱི་སྐལ་བ་དང་ཁྱད་པར་འཛམ་བུའི་གླིང་འདིར་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རྒྱ་ཆེར་སྤེལ་བ་དང་། བྱེ་བྲག་ཏུ་རང་ཅག་ཁ་བ་གངས་ཅན་པ་རྣམས་ལ་དགོངས་པར་མཛད་པ་སོགས་གཟིགས་སྟངས་རྣམ་པ་གསུམ་གྱི་བྱོན་ཚུལ་དང་། ཨ་ནི་བཀའ་མ་ཕུར་པའི་ཕྱོགས་ཀྱི་ཡིག་རྙིང་འགའ་ཞིག་དང་། གཏེར་སྟོན་བམ་ཁ་སྨུག་པོ་གཏེར་མ་བར་ཆད་ལམ་སེལ་རྣམ་ཐར་གསོལ་འདེབས་རྩ་འགྲེལ་སོགས་ལས་ངར་སྐྱེས་སུ་བཤད་ཡོད་ཀྱང་། འཛམ་བུའི་གླིང་པ་ཕལ་ཆེར་གྱིས་གཟི་བརྗིད་སུ་འདོད་པར་གསུངས་པ་ལྟར། ནུབ་ཕྱོགས་བདེ་བ་ཅན་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་ཀ་ནས། གཟིགས་སྟངས་རྣམ་པ་གསུམ་གྱི་སྒོ་ནས་ནུབ་ཕྱོགས་ཨོ་རི་ཡ་ནས་ལྷོ་ནུབ་ཨུ་མ་ཅན་གྱི་མཚོ་ཨ་དྷ་ན་ཀོ་ཤའི་མཚོ་ཆུ་མིག་མདངས་ལྡན་དུ་ཧྲཱིཿ་ཡིག་གི་རྣམ་པར་པདྨའི་ལྷུམས་སུ་བརྫིས་ཏེ་སྐུའི་སྐྱེ་བ་བཞེས་པ་ནས་བཟུང་། ལྷོ་རྒྱུད་འཛམ་བུ་གླིང་འདིར་ཕེབས་ཏེ་སེམས་ཅན་རྣམས་ལ་མདོ་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པར་བསྐོར་བར་མཛད་པ་དང་། ཁྱད་པར་དུ་བྱང་ཕྱོགས་ཁ་བ་རི་བའི་གནས་སུ་ཕེབས་ཏེ་མདོ་སྔགས་ཀྱི་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པ་དང་། ཡི་དམ་རྒྱུད་སྡེ་སྒྲུབ་པའི་སྒྲུབ་བརྒྱུད་ཀྱི་གདམས་པ་མང་དུ་བསྟན། ཕལ་ཆེར་མ་འོངས་སེམས་ཅན་དོན་དུ་གཏེར་དུ་སྦས། དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་གསང་སྔགས་ཀྱི་རྒྱལ་པོ་བཛྲ་གུ་རུའི་ཆོས་སྐོར་མང་དུ་གསུངས་ནས་ལུང་བསྟན་གནང་བ། མ་འོངས་སེམས་ཅན་བློ་སྣ་མང་ཞིང་དམུ་རྒོད་ཆེ་བ། དམ་པའི་ཆོས་ལ་ལོག་པར་ལྟ་ཞིང་ཁྱད་པར་གསང་སྔགས་བླ་མེད་ཀྱི་ཆོས་ལ་སྐུར་འདེབས་བྱེད་དུ་འོང་བས། དེ་དུས་སེམས་ཅན་ཐམས་ཅད་ལ་ནད་མུག་མཚོན་གསུམ་དར་ཞིང་། ཁྱད་པར་དུ་རྒྱ་བོད་ཧོར་གསུམ་གྲོག་མའི་ཚང་ཞིག་པ་འདྲ་བ་རྣམས་ཀྱི་སྤྱི་མཐུན་གྱི་ལས་དབང་གིས་བོད་འབངས་སོགས་ནི་དུས་ངན་སེམས་ཅན་རྣམས་སྡུག་བསྔལ་བའི་དུས་ལ་བབ་པ་ན། དེ་རྣམས་བཅོས་པའི་ཐབས་མང་དུ་གསུངས་ཤིང་། མ་འོངས་པའི་གང་ཟག་རྣམས་སྒྲུབ་ལོང་མེད་པ་དང་། ཅུང་ཟད་རེ་སྒྲུབ་འདོད་པ་རྣམས་ཀྱང་བར་ཆད་དབང་ཆེ་བ་འོང་། སེམས་ཅན་རྣམས་ཁ་མི་འཆམ། རྫས་དང་སྤྱོད་པ་མི་གཙང་། དུས་ངན་དེ་འདྲ་ཤིན་ཏུ། ཨ་ནི་དང་པོ་ང་ཚོ་འདི་ཟེར་གི་ཡོད་རེད། གནས་སྐབས་ཀྱི་ཕན་པ་ཟེར་ཡ་དེ་རེད། གནས་སྐབས་ཀྱི་ཕན་པ་ཟེར་ཡ་དེ་ཨ་ནི་གནས་སྐབས་ང་རང་ཚོ་གི་འཚོ་བ་ནང་ལ་ཡ་དཀའ་ཁག་ཡོད་ཡ། དེ་ནི་ད་ལྟ་གཙོ་བོ་དེ་ཨ་ནི་ནད་མུག་མཚོན་གསུམ་ལ་སོགས་པ་སེལ་ཡ་གི་ཆེད་དུ་དང་། ཡང་དེའི་ནང་སྒོས་སུ་ཡང་རང་རང་སོ་སོ་ལ་ཅིག་ད་ལྟ་འདི་ཅིག་བྱ་བ་ལམ་འགྲོ་མེད་ཡ་འདྲ་བོ་དང་། དེ་ནས་ཡང་ཅིག་ནང་མི་ལ་ཡག་པོ་མེད་ཡ་འདྲ་བོ་དང་། ད་དེ་འདྲའི་ཅིག་ཕྲུ་གུ་ལ་དཀའ་ཁག་ཡོད་པ། ཨ་ནི་ཅིག་བཟའ་ཚང་བར་ལ་དཀའ་ལས་ཡོད་པ་ལ་སོགས་པ་དེ་འདྲའི་གང་བྱུང་བ་ཡིན་ན། ཨ་ནི་བཛྲ་གུ་རུ་འདོན་ན་ཨ་ནི་ཕན་པ་འབྱུང་གི་རེད་གསུང་གི་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་གནས་སྐབས་ཀྱི་ཕན་པ་ཟེར་ཡ། ད་འཇིག་རྟེན་ཁམས་ལ་ང་ཚོ་འཚོ་བ་སྐྱེལ་ནས་འདུག་དུས་སྐབས་སུ་ལ་འཚོ་བ་གི་ནང་ལ་དཀའ་ཁག་ཡོང་ཡ་དེ་ཚོ་སེལ་ཡ་གི་ཐབས་ལ། ཨ་ནི་བཛྲ་གུ་རུ་ལས་ཐབས་མེད་པ་རེད་གསུངས་ནས། དེ་གི་ཨ་ནི་གནས་སྐབས་ཀྱི་ཕན་པ་ཟེར་ཡ་དེ་དེ་ལ་གོ་དགོས་ཡོད་རེད་བ། ཨ་ནི་མཐར་ཐུག་གཏན་གྱི་བདེ་བ་ཟེར་ཡ་དེ། དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ཨ་ནི་མཐར་ཐུག་གཏན་གྱི་བདེ་བ་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་གོ་དགོས་ཡོད་རེད་བ། འོ་དེ་བྱས་ཏེ་ཨ་ནི་བཛྲ་གུ་རུ་ཁོ་ན་ལ་བརྟེན་པ་བྱས་ན། ཨ་ནི་མཐར་ཐུག་གཏན་གྱི་བདེ་བ་ཐོབ་ནུས་པ་རེད་ཟེར་ནས་དེ་འདྲའི་མདོ་རྒྱུད་ལུང་མང་པོ་ཅིག་གི་ནང་ལ་གསུང་གི་ཡོད་རེད། འོ་དེ་འདྲ་བྱས་དུས་དེ་ནས་གུ་རུ་རིན་པོ་ཆེ་གིས་ད་གུ་རུ་རིན་པོ་ཆེའི་སྒྲུབ་བྱེད་ཀྱི་ཨ་ནི་ཐབས་དང་ནི་མན་ངག་མང་པོ་མང་པོ་ཞིག་གསུངས་བཞག་ཡོད་རེད་ཟེར། དེ་ཚོ་ཨ་ནི་བོད་ཀྱི་ཡུལ་ལ་ཡང་མ་འོངས་པ་གི་སེམས་ཅན་གྱི་ཆེད་དུ་ལ་ཨ་ནི་ཆུ་གི་ནང་ལ་གཏེར་རྒྱབ་ཡ། བྲག་གི་ནང་ལ་གཏེར་རྒྱབ་ཡ། ཨ་ནི་ནམ་མཁའ་ལ་གཏེར་རྒྱབ་ཡ་ལ་སོགས་པ་ད་ཅིག་ས་གི་ནང་ལ་གཏེར་རྒྱབ་ཡ་ལ་སོགས་པ་ཡོད་རེད་བ། དེ་བྱས་ཏེ་ཨ་ནི་ཁོང་གི་ཐུགས་བསྐྱེད་སྨོན་ལམ་མང་པོ་གནང་ནས་དེ་ནས་བོད་གངས་ཅན་གྱི་ཡོངས་ལ་དེ་འདྲ་བྱས་ནས་མདོ་རྒྱུད་མང་པོ་དེ་འདྲ་བྱས་ནས་སྦས་ནས་ཡོད་རེད་བ། དེ་ཚོ་ཐམས་ཅད་ཨ་ནི་མ་འོངས་པ་ན་དུས་ངན་སྙིགས་མའི་དུས་སུ་ཨ་ནི་སེམས་ཅན་རྣམས་ད་ལྟ་བསོད་ནམས་དམན་པ་ཡིན་པའི་དུས་ཚོད་དེ་ལ་ཨ་ནི་གཏེར་ཁ་དེ་ཚོ་བཏོན་ནས་དེ་ནས་དེ་ཚོ་ལ་བརྟེན་པ་བྱས་ནས་སྐུ་གསུམ་གྱི་སྒྲུབ་པ་དེ་ཚོ་ཉམས་ལེན་བྱས་ནས་བཛྲ་གུ་རུ་ཁོ་ན་ལ་བརྟེན་ནས་ད་ལྟ་གུ་རུ་རིན་པོ་ཆེ་སྐུ་གསུམ་གྱི་སྒྲུབ་པ་དེ་ཚོ་ཉམས་སུ་ལེན་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་དུས་ངན་སྙིགས་མའི་མཐའ་ལ་ཨ་ནི་ག་འདྲའི་ཅིག་གི་ཉོན་མོངས་མང་བ་དང་ཨ་ནི་བར་ཆད་མང་བའི་ཁྲོད་དེ་ལ་ཨ་ནི་བཛྲ་གུ་རུ་གི་བྱིན་རླབས་དེ་ཞུགས་ནས་ལྷག་པར་དུ་ཨ་ནི་བྱིན་རླབས་ཆེན་པོ་ཡོད་རེད་ཅེས་དེ་འདྲ་གསུང་གི་ཡོད་རེད། སྤྱོད་ལམ་ཡོད་རེད། ལས་རྒྱུ་འབྲས་ཀྱི་སྤྱོད་ལམ་ཡག་པོ་བྱས་ནས་སྤྱོད་ལམ་ཡག་པོ་སྲུང་། རྐུན་མ་མི་རྒྱག་མི་ལ་གནོད་པ་མི་བྱ། ཨ་ནི་གཅིག་གིས་གཅིག་གི་བར་ལ་ཨ་ནི་རྒྱུ་འབྲས་ཡག་པོ་སྲུང་། དེ་འདྲ་བྱེད་ཡ་དེ་གི་དེ་འདྲའི་གཅིག་གི་ཐོག་ནས་གཅིག་གིས་གཅིག་ལ་ཡ་ཡིད་ཆེས་འབྱུང་དགོས་ཀྱི་རེད་མ་གཏོགས་གཅིག་གིས་གཅིག་ལ་ཨ་ནི་ཡིད་ཆེས་འབྱུང་ཡ་ཙམ་ཞིག་ཡོང་ཨ་ནི་སླེབས་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་བྱས་དུས་སྤྱོད་ལམ་དེ་ཧ་ཅང་ཞིབ་པོ་བྱས་དེ་འདྲ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་བྱས་ནས་གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ་གཅིག་གི་ཐོག་ནས་དེ་ནས་མཐུན་སྒྲིལ་ཡོང་ཡ་དེ་ཡོད་རེད་མ་གཏོགས་ཁ་སྐམ་པོ་གཅིག་གིས་ཨ་ནི་མཐུན་སྒྲིལ་དགོས་རེད་ཟེར་ན་མཐུན་སྒྲིལ་ཡོང་ཡ་ཡོད་མ་རེད། དེ་བྱས་དུས་ད་ང་རང་ཚོ་ཨ་ནི་ཅིག་མི་རིགས་གཞན་དང་གཞན་གྱི་བར་ན་མཐུན་སྒྲིལ་དགོས་ན་སྤྱོད་ལམ་ཡག་པོ་བྱས་མི་གཞན་ལ་ཡིད་ཆེས་བྱེད་ཡག་གི་བྱ་བ་ལས་དགོས། ཨ་ནི་རང་གི་མི་རིགས་ཀྱི་ནང་ལ་ཡིན་ན་ཡང་ད་ཅིག་ཆོས་བརྒྱུད་དང་ནི་ཆོས་བརྒྱུད་ཀྱི་ཁག་ཡང་མ་ཡིན་པ། ད་ཅིག་ཆོལ་ཁ་དང་ཆོལ་ཁ་གི་བར་གྱི་ཕྱོགས་རིས་ཡང་མ་ཡིན་པ། ད་དེ་འདྲ་ཅིག་གི་ཐོག་ནས་སྤྱོད་ལམ་གྱི་ལས་རྒྱུ་འབྲས་ཅིག་གི་ཐོག་ནས་ཡང་སྤྱོད་ལམ་ཡག་པོ་བྱས་པ་ཡིན་ན། དེ་ནི་གཅིག་གིས་གཅིག་ལ་ཡིད་ཆེས་སླེབས་ཀྱི་རེད། དེ་ཡིད་ཆེས་དེ་སླེབས་ཡོང་ན་དེ་ནི་འཆམ་མཐུན་ཟེར་ཡ་དེ་གཞུག་ནས་ཡོང་གི་རེད། འཆམ་མཐུན་ཟེར་ཡ་དེ་མཐུན་སྒྲིལ་རེད་བ། དེ་ནི་ཐོག་མ་ཨ་ནི་མཐུན་པོ་ཡག་པོ་ཡོང་གི་རེད་མ་གཏོགས། དེ་ནི་མཐུན་པོ་ཡག་པོ་ཡོང་ཡ་དེ་ནམ་ན་བཞག་ཡོང་ཡ་ཡོད་མ་རེད། ག་རེ་ན་རང་གི་འཚོ་བ་གི་ནང་ལ་ཡ་ཉིན་རེ་བཞིན་དུ་ཡ་ཨ་ནི་ཅིག་ཤུགས་བརྒྱབ་ནས་ལས་རྒྱུ་འབྲས་དེ་ཚོ་ཡག་པོ་སྲུང་ནས་གཅིག་གིས་གཅིག་ལ་བརྩི་འཇོག་ཡག་པོ་བྱས། དེ་འདྲ་བྱས་ནས་རིམ་གྱིས་དེ་ཁྱེད་རང་མི་ཡག་པོ་ཅིག་རེད་ཤག་འདུག་དྲན་ཡག་གི་ཡིད་ཆེས་ཅིག་སྐྱེ་དགོས་ཀྱི་རེད་བ། འོ་དེ་འདྲ་བྱས་ནས་དེ་ནས་གཞུག་ནས་མཐུན་སྒྲིལ་ཟེར་ཡ་དེ་ཡོང་གི་ཡོད་རེད། འོ་དེ་བྱས་དུས་ད་དེང་སང་ཨ་ནི་དེ་ལས་ལོགས་ཀ་ཅིག་གིས་ཨ་ནི་རྩོད་ལྡན་གྱི་དུས་ཚོད་ཆགས་བསྡད་ཡོད་དུས་སྒང་ལ། ད་ཅིག་ཨ་ནི་རྒྱལ་ཁབ་རྒྱལ་ཁབ་ཀྱི་བར་དང་ཡིན་དང་ཡིན་ཟེར་ཏེ། དེ་ནས་གྲོང་གསེབ་དང་གྲོང་གསེབ་བར་དང་། དེ་ནས་ཁྱིམ་མཚེས་དང་ཁྱིམ་མཚེས་ཀྱི་བར་ལ་ཡང་རྩོད་པ་མང་པོ་བརྒྱབ་ནས་འདི་ངའི་རེད། འདི་ངའི་རེད། ང་ལ་འགྲིག་མ་སོང་། ཁྱོད་ཀྱིས་སྐད་རྒྱབ་གི་འདུག་ང་ལ་ཨ་ནི་ད་ལྟ་འདི་གི་དཀའ་ལས་གཏོང་གི་འདུག་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རྙོག་དྲ་མང་པོ་བྱུང་ཡག་གི་དུས་ཚོད་རེད་བ། དེ་བྱས་དུས་དེ་ལ་ཨ་ནི་དུས་ཀྱི་སྙིགས་མ་ཟེར་གི་ཡོད། ད་ཉོན་མོངས་པའི་སྙིགས་མ་ཟེར་ཡ་དེ་ལ་ཨ་ནི་ག་འདྲ་རེད་ཟེར་ཁ་ཐུག་དེ་ལ་ཨ་ནི་ཉོན་མོངས་པ་མང་པོ་ཡིད་ལ་འདྲ་མི་འདྲ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡར་འཕེལ་ནས་ཨ་ནི་ཅིག་མི་འགྲིག་ཡ་འདྲ་བོ། མི་འགྲིག་ཡ་འདྲ་བོ་ཅིག་མ་གཏོགས་འགྲིག་ཡ་གི་བསམ་བློ་མེད་པ་འདྲ་བོ་ཅིག་ཆགས་ཡོད་རེད་བ། དེ་བྱས་ཏེ་ཨ་ནི་ཅིག་ཉོན་མོངས་པ་དེ་ཚོ་དཔེ་མ་སྲིད་ཀྱི་ཨ་ནི་ཤུགས་ཆེ་རུ་འགྲོ་ཡ། ད་དེ་འདྲའི་ཅིག་གི་དུས་ཚོད་དེ་ལ་ཉོན་མོངས་པའི་སྙིགས་མ་ཟེར་ཡོད། དེ་སེམས་ཅན་གྱི་སྙིགས་མ་ཟེར་ཡ་དེ་ག་རེ་ཟེར་ན། དེ་རྒྱུད་དང་དབང་པོ་འདུལ་བར་དཀའ་བ། ག་འདྲ་ཅིག་ནས་བསླབ་བྱ་བརྒྱབ་ན་ཉན་མི་ཐུབ་མཁན་གྱི་གང་ཟག་ཅིག་ཡོད་རེད་བ། ད་དཔེར་ན་ང་ཚོ་སེམས་ཙམ་པ་གི་ནང་ལ་ཡ། དེ་ནས་གང་ཟག་གི་ནང་ལ་རིགས་ཆད་ཟེར་ཡ་ཅིག་ཡོད་རེད། སེམས་ཙམ་པའི་གྲུབ་མཐའི་ནང་ལ་ཡ། སེམས་ཅན་ཐམས་ཅད་སངས་རྒྱ་གི་མ་རེད་ཟེར་གི་ཡོད། ཁོ་ཚོ་ག་རེ་ཟེར་ན་སེམས་ཅན་ཁ་ཤས་ཅིག་གི་ནང་ལ་རིགས་ཆད་ཀྱི་གང་ཟག་ཅིག་ཡོད་རེད། དེ་ལ་ག་ཚོད་ཡག་པོ་ལབ་ན་ཁོ་གི་ཡག་དེ་ཉན་གི་མ་རེད། དེ་བྱས་ཏེ་ཁོ་ཨ་ནི་སངས་རྒྱས་ཡག་གི་གོ་སྐབས་ཁོ་ཡོད་མ་རེད་ཟེར་ནས། སེམས་ཙམ་པ་གིས་སེམས་ཅན་ཐམས་ཅད་སངས་རྒྱས་ཡིན་པ་ཁས་ལེན་གི་མ་རེད་བ། དེ་ཡིན་ན་ཡང་དེ་ནི་དབུ་མ་བ་དེ་ཚོ་གིས་སེམས་ཅན་ཐམས་ཅད་སངས་རྒྱས་གི་རེད་ཟེར་ནས་ཁས་ལེན་གི་ཡོད་རེད། དེ་ཡིན་ན་ཡང་སེམས་ཙམ་པ་གིས་ཨ་ནི་རིགས་ཆད་ཀྱི་གང་ཟག་ཅིག་དེ་འདྲ་གསུང་གི་ཡོད་རེད། དེ་བྱས་ཏེ་འདི་ནང་ལ་སེམས་ཅན་གྱི་སྙིགས་མ་ཟེར་ཡ་དེ་ཧ་ཅང་གི་དམུར་པོ་འདོད་དཀའ་ཡ་དེ་འདྲ་གི་སེམས་ཅན་ཡོད་རེད། ད་དེང་སང་གི་དུས་རབས་ལ་མང་པོ་ཅིག་ཡོད་རེད་ད། ལྟ་ལོག་པ་མང་པོ་ཡོད་རེད། ད་ཅིག་དེ་ཅིག་རིག་གཞུང་གི་ཐོག་ལ་མགོ་ཚོས་མདོག་ཁ་བོ་བྱས། ཅིག་མི་རིགས་དང་མི་རིགས་བར་གྱི་ཅིག་སྐད་རིགས་དེ་ཚོ་ཡང་མགོ་ཚོས་མདོག་བྱེད་མཁན་གྱི་མི་ཁ་ཤས་རིགས་ཀྱི་ནང་ལ་ཡང་། དེ་རང་གི་ཨ་ནི་ཅིག་མིག་འབྲུ་དང་འདྲ་བ་གི་ཨ་ནི་སངས་རྒྱས་ཀྱི་ད་ལྟ་བསྟན་པ་འདི་ཚོ་ཡང་ཅིག་རྩ་ཡོད་མ་རེད། ད་དེ་ཅིག་བདེན་པ་མ་རེད་ཟེར་ཡ་འདྲ་བོ་བཤད་མཁན་དེང་སང་མང་པོ་འདུག་ཨ། ད་དེ་གི་སྐོར་དེ་ལ་ཨ་ནི་སེམས་ཅན་གྱི་སྙིགས་མ་ཟེར། གང་ཟག་ཧ་ཅང་གི་གདུལ་དཀའ་བའི་གང་ཟག་ཆགས་བསྡད་ཡོད་པ་ད་དེ་འདྲ་རེད། དེང་སང་སྐྱེས་རབས་ལ་དེ་མང་རུ་མང་རུ་འགྲོ་གི་ཡོད། ད་དེ་སེམས་ཅན་གྱི་སྙིགས་མ་རེད། དེ་ནས་ལྟ་བའི་སྙིགས་མ་ཟེར་ཡ་དེ་ལ་ཨ་ནི་ཡང་དག་པའི་ལྟ་བ་ལས་ཉམས་ཤིང་རྟག་ཆད་ཀྱི་མཐར་འཛིན་པ་ཟེར་ཡ་དེ་འདྲ་ཅིག་ཀྱང་བྱུང་གི་ཡོད་རེད། ལྟ་བའི་སྙིགས་མ་ཟེར་ཡ་དེ། ཡང་དག་པའི་ལྟ་བ་ཟེར་ན་ཐ་ན་ང་ཚོ་འཇིག་རྟེན་ཡང་དག་པའི་ལྟ་བ་ཟེར་ཡ་དེ་ལ་ཨ་ནི་འཇིག་རྟེན་རང་རང་སོ་སོ་གི་ནང་ལ་ཡ། མི་བཟང་པོ་སྤྱོད་པ་བྱེད་ཡ། བཟང་སྤྱོད་བྱེད་ཡ། མི་ཡག་པོ་བྱེད་ཡ། གཅིག་གིས་གཅིག་ལ་འཆམ་མཐུན་བྱེད་ཡ་དང་གཅིག་གིས་གཅིག་ལ་བྱམས་སེམས་བྱེད་ཡ་གི། ད་འཇིག་རྟེན་གྱི་ནང་ལ་ཡང་འཇིག་རྟེན་ཡང་དག་པའི་ལྟ་བ་ཟེར་ཡ་དེ་ཡོད་རེད་བ། དེ་འདྲས་བྱེད་ཡ་དང་། ཨ་ནི་ཡང་ང་རང་ཚོ་དེ་གྲུབ་མཐའ་གི་ནང་ལ་བཤད་ཡོང་ན་ཨ་ནི་ཡང་དག་པའི་ལྟ་བ་ཟེར་ཡ་དེ་དེ་ལས་ཡང་མཐོན་པོ་ཞིག་གི་རྟག་པ་དང་ནི་ཨ་ནི་ཅིག་ཆད་པའི་མཐའ་ལ་མ་ལྷུང་ཡ་གི་ཨ་ནི་དབུ་མའི་ལྟ་བ་ཟེར་ནས་ཨ་ནི་ཅིག་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ་ཡ་ཅིག་དབུ་མ་རིགས་ཚོགས་དྲུག་དང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལོ་བར་བ་གི་དགོངས་དོན་དེ་ཚོའི་ནང་ལ་ཡ་ཟབ་མོ་ལྟ་བ་ཉིད་ཀྱི་སྟོང་པ་ཉིད་ཀྱི་ལྟ་བ་ཟེར་ནས་རྟག་ཆད་གཉིས་ཀྱི་བར་ལ་ལྷུང་མེད་པ། ཨ་ནི་ཅིག་ད་ང་ཚོ་སྔ་འགྱུར་རྙིང་མ་དང་ནི། དེ་ནས་རི་བོ་དགེ་ལྡན་པ་དེ་ཚོ་གི་གསུང་ཡ་ནང་བཞིན་བྱས་པ་ཡིན་ན་གཅིག་གིས། ཡིག་འགྲམ་ཞིག་ལ་མི་ད་ལ་ཞུ་ཡག་པོ་དཔེ་སྐྱོར་ད་ཡིན་གཅིག་ད། གསང་བ་མཆོག་རྡོ་རྗེ་གསུམ་གྱིས་བྱིན་རློབས་ལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། ཁ་ཅིག་ཡག་པོ་རྒྱབ་ལེ། ཁོ་ཡག་པོ་བྱས་རྒྱབ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ། ཡ་ད་ང་ཚོ་དེ་དབང་ཚར་སོང་། ད་དེ་དེ་ལས་ཡིན། ཨ་མ་མི་མང་ལ། Isto deve ser o responsável deles.